དུས་བབ་ཀྱིས་ཉེ་ཆར་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ལ་དགའ་ཞེན་བྱེད་པའི་གསར་འགྱུར་དྲ་ལམ་དག་གི་ཤུགས་རྐྱེན་ཆེ་བའི་མི་སྣ་དག་གིས། ཉེ་ཆར་ཕྱི་ཟླ་8པའི་ནང་ཨ་རིའི་མངའ་སྡེ་ཧ་ཝ་ཡི་རུ་མེ་སྐྱོན་བྱུང་བ་དེ་ནི། ཨ་རིའི་དམག་དཔུང་གིས་དམག་དོན་མཚོན་ཆ་ཚོད་ལྟ་བྱས་པ་དེ་ཡིས་བཟོས་པ་ཞིག་རེད་ཅེས་ཁྱབ་བསྒྲགས་བྱས་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མོ་ཉིང་གིས་གསར་ཤོག་དག་གི་སྟེང་གི་སྐྱོན་འཛུགས་དེ་ངོས་ལེན་བྱས་མེད། རྒྱ་ནག་གི་གསར་ཁང་དང་སྤྱི་ཚོགས་དྲ་ལམ་ཁག་གིས་གནས་ཚུལ་རྫུན་མ་བཟོས་ཏེ་ཁྱབ་སྤེལ་བྱས་པ་རེད་ཟེར་བ་དེ་ནི་བརྟེན་གཞི་གང་ཡང་མེད་པ་ཞིག་རེད། གལ་ཏེ་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་མཁན་ཞིག་མིང་འདོན་བྱེད་དགོས་ཚེ། དེ་ནི་ནིའུ་ཡོར་གྱི་དུས་བབ་ཡིན་པ་ལས་ང་ཚོ་དེ་དག་མ་རེད་ཟེར། འདི་ནི་རྫུན་རེད། ནིའུ་ཡོག་དུས་བབ་ཀྱི་གནས་ཚུལ་དེ་ནི་མཉེན་ཆས་ཁེ་ལས་མའི་ཁོ་རོ་སོཕ་ཊི་དང་། Recorded Future ཟེར་བའི་ཐོ་འགོད་བྱས་པའི་མ་འོངས་མདུན་ལམ། རན་ཌི་ཁེ་ལས། ནིའུ་སི་གྷར་ཌི་ཞེས་པའི་གསར་འགྱུར་ཉམས་ཞིབ་ཁང་། མེ་རི་ལན་ཌི་གཙུག་ལག་མཐོ་སློབ་བཅས་ཀྱི་ཞིབ་འཇུག་གྲུབ་དོན་གཞིར་བཟུང་བ་ཞིག་ཡིན། རྒྱ་ནག་ལ་དགའ་ཞེན་བྱེད་པའི་ཤུགས་རྐྱེན་ཆེ་བ་རྣམས་ཀྱིས། ཨ་རིའི་གཞུང་གིས་བསམ་བཞིན་དུ་མངའ་སྡེ་ཧ་ཝ་ཡི་གི་ནང་གི་མེ་སྐྱོན་དེ་བཟོས་པ་རེད་ཅེས་བསྒྲགས་པར་མ་ཟད། གནས་ཚུལ་གྱི་ཡོང་ཁུངས་ནི་དབྱིན་ཇིའི་གསང་བའི་ལས་ཁུངས་MI6ཡིན་པར་བཤད་པ་གསལ་རྟོགས་བྱུང་ཡོད། ནིའུ་སི་གྷར་ཌི་ཞེས་པའི་གསར་འགྱུར་ཉམས་ཞིབ་ཁང་གིས་བརྗོད་པ་ལྟར་ན། རྒྱ་ནག་གི་དྲ་ལམ་གསར་ཁང་དེ་ཡིས་རྒྱ་ཡིག་གཅིག་པོ་དང་མ་ཡིན་པར། སྐད་རིགས་15གི་སྟེང་དེ་ལྟར་སྤེལ་འདུག་ཟེར། དྲ་བྱང་དེ་དག་གིས་ཕན་ཚུན་གྱི་སྤེལ་བྱང་བརྒྱུད་འགོད་བྱེད་རེས་བྱས་པར་མ་ཟད། བསམ་ཚུལ་འགོད་རེས་བྱས་ནས་ཁྱབ་ཚད་གཞི་རྒྱ་ཆེ་རུ་བཏང་འདུག་ཟེར། བདེན་རྫུན་གོ་འབྱེད་ཀྱིས་རྒྱ་ནག་གི་པེ་ཏོ་དྲ་རྒྱ་གླེང་སྟེགས་ཀྱི་སྟེང་དུ་བརྟག་དཔྱད་བྱས་པའི་སྐབས་སུ། ཚང་མས་མགྲིན་དབྱངས་གཅིག་གྱུར་གྱིས། དབྱིན་ཇིའི་གསང་བའི་ལས་ཁུངས་ཀྱིས་ཞིབ་འཇུག་བྱས་པའི་གྲུབ་དོན་དུ། མཚོན་ཆ་ཚོད་ལྟ་བྱས་ནས་ཧ་ཝ་ཡི་ནང་གི་མེ་སྐྱོན་དེ་བྱུང་དུ་བཅུག་པ་ལས། དེ་ནི་རང་བཞིན་གྱི་མེ་སྐྱོན་ཞིག་མ་རེད་ཅེས་བརྗོད་ནས། ཐ་ན་བརྗོད་སྟངས་དང་ཚིག་གྲུབ་ཀྱང་གཅིག་མཚུངས་ཡིན་པ་གསལ་བོར་མཐོང་ཡོད། ཧ་ཝ་ཡི་མངའ་སྡེའི་ནང་གི་མའོ་ཝེ་གླིང་ཕྲན་གྱི་སྟེང་གི་མེ་སྐྱོན་བྱུང་བའི་བདུན་ཕྲག་གཉིས་ཀྱི་རྗེས་སུ། རྒྱ་ནག་གི་དྲ་ལམ་གཙོ་བོ་Sohu.comགྱི་སྟེང་དུ་གནས་ཚུལ་བཀོད་དེ། དབྱིན་ཇིའི་གསང་བའི་ལས་ཁུངས་ཀྱིས་ཟླ་བ་ཁ་ཤས་ཤིག་གི་རིང་ལ་བརྟག་དཔྱད་ཞིབ་འཇུག་བྱས་ཏེ། མའོ་ཝེ་གླིང་ཕྲན་གྱི་སྟེང་གི་མེ་སྐྱོན་དེ་བཟོ་མཁན་གྱི་གཏེ་བོ་དག་ངོས་འཛིན་བྱུང་འདུག་ཅེས་བཀོད་ཡོད། ཕྱི་ཟླ་9པའི་ནང་མཉེན་ཆས་མའི་ཁོ་རོ་སོཕ་ཊི་ཡིས་གནས་ཚུལ་སྤེལ་བ་ལྟར་ན། 2022ལོ་ནས་བཟུང་རྒྱ་ནག་གཞུང་དང་མཐུན་ལམ་ཡོད་པའི་སྤྱི་ཚོགས་དྲ་རྒྱ་ཁག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་མཁན་ངོ་མ་དག་དང་མཉམ་འབྲེལ་བྱས་ནས། བཅོས་རིག་AIཡིས་ཆེད་དུ་སྒྲིག་སྦྱོར་བྱས་པའི་པར་རིས་བཀོད་དེ། ཁོ་ཚོའི་སྤྱི་ཚོགས་དྲ་རྒྱའི་སྟེང་གི་ལས་འགུལ་ནི་ཡིད་རྟོན་རུང་བ་ཞིག་ཡོང་ཐབས་བྱས་ཡོད་ཟེར།